དམིགས་བསལ་སྐུ་མགྲོན་Divisional Commissioner Mr. Verma ji། ཨ་ནི་ཁྲིམས་ཞིབ་པ་ཆེས་དབུས་པའི་ཁྲིམས་ཞིབ་པ་རྣམ་པ། ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། ད་ག་ནང་བཞིན་ཕྱག་རོགས་བཀའ་བློན་རྣམ་པ་ཚོ། ད་རིང་འདི་རྡ་རམ་ས་ལ་བོད་མིའི་ས་གནས་གཞིས་ཆགས་དབུ་བཙུགས་ནས་ད་ལོ་50་འཁོར་བའི་མཛད་སྒོ་ཉིན་མོ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སྐུ་མགྲོན་རྣམ་པ། མི་མང་དང་སློབ་ཕྲུག་རྣམ་པ་ཚང་མ་ལ་ངས་ཐོག་མར་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་མཛད་སྒོ་ནམ་རྒྱུན་ཡིན་ན་ང་ཚོ་གཞུང་འབྲེལ་མཛད་སྒོ་ཚོགས་པའི་སྐབས་ལ། གནམ་གཤིས་དེ་སེམས་ཁྲལ་ཞེ་དྲག་བྱེད་དགོས་ཀྱི་ཡོད་རེད། ད་རེས་བཞུགས་སྒར་རྡ་རམ་ས་ལ་ལོ་50་འཁོར་བའི་མཛད་སྒོ་ལ་གནམ་གཤིས་དུ་བལྟས་པ་ཡིན་པ་ཡིན་ན། ལྷ་ཆོས་སྐྱོང་སྲུང་མ་ཡིན་པ་ཡིན་ནའི་ཡང་ད་རྡ་རམ་ས་ལ་མི་མང་ཚོ་ཡག་ཐག་ཆོད་བྱེད་ཀྱི་འདུག་བྱས་བྱས་གནམ་གཤིས་ཡག་པོ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལར་ནས་ལོ་རྒྱུས་ནང་ལ་ཐོག་མར་གོང་ས་མཆོག་དང་བོད་མི་ད་བཙན་བྱོལ་ལ་འབྱོར་བའི་སྐབས་སུ། ཐོག་མར་ད་ང་ཚོ་གཞུང་གནས་ས་འདི་གོང་ས་བཞུགས་གདན་འཇགས་ཡག་འདི་མ་སུ་རིར་བྱུང་བ་རེད། དེ་ནས་རྒྱ་གར་གཞུང་ནས་རྡ་རམ་ས་ལ་ལ་ཕེབས་གནང་ཞེས་བྱས་འདུག་དགོངས་ཚུལ་ཕེབས་ཡོང་དུས་སྐབས་ལ། ཨ་ནི་བོད་གཞུང་ནས་དེ་དུས་སྐབས་ལ་སྐུ་ཚབ་རྡ་རམ་ས་ལ་ལ་ཕེབས་བྱས་ཞིབ་འཇུག་བྱེད་གནང་ཞེས་བྱས། ཨ་ནི་ཞིབ་འཇུག་བྱེད་མཁན་ཕེབས་པ་རེད། དེ་འདྲ་གོ་ཐོས་བྱུང་། ཞིབ་འཇུག་འགན་འཁྱེར་མཁན་དེ་དེ་དུས་སྐབས་ཀྱི་ཀུན་བདེ་གླིང་སྐུ་ངོ་ཕེབས་བྱས་རྡ་རམ་ས་ལ་ཆ་ཚང་གཟིགས། མ་སུ་རི་ལ་ཕར་ཕེབས་བྱས་ལས་བསྡོམས་ནང་ལ་ག་རེ་གསུངས་འདུག་ཟེར་ན། མ་སུ་རི་གི་འོ་མ་ལས་རྡ་རམ་ས་ལ་གི་ཆུ་ཞིམ་པ་འདུག་འདི་སོང་ཙང་ད་ང་ཚོ་མ་སུ་རི་ནས་རྡ་རམ་ས་ལ་སྤོས་དགོས་འདུག་ཞེས་བྱས་ཨ་ནི་འདུག་སྤོས་པ་རེད་ཟེར་གི་འདུག་ད་མ་སུ་རི་གི་ཆུ་ལས་རྡ་རམ་ས་ལ་གི་འོ་མ། མ་སུ་རི་གི་འོ་མ་ལས་ད་རྡ་རམ་ས་ལ་གི་ཆུ་ཞིམ་པོ་ཡོད་དང་ཞིམ་དང་མ་ཞིམ་དེ་ང་ཚོས་ཧ་གོ་དགོས་རེད་བ་ལ། རེད་པས། མ་སུ་རི་འོ་མ་མཆོད་མྱོང་མེད་པ་ལ་ནི་རེད་གསུངས་ན་འགྲིག་གི་ཨ་ཡོད་ན། ད་དེ་ནས་ལོ་50་རིང་ལ་གོང་ས་དེ་ཆིབས་བསྒྱུར་བསྐྱངས་ཚར་བའི་རྗེས་སུ། ད་སྔོན་མ་ཡིན་ན་དེ་ལ་ང་དེ་དེ་དུས་ཀྱི་སྐད་ཡོད་མ་རེད། ད་ཡིན་ནའི་ཡང་ན་རོ་ཇི་ཟེར་མཁན་ཚོང་ཁང་གཅིག་ལས་ཡོད་མ་རེད། སྲི་ཞུ་བ་རྒན་པ་ཚོ་ཁོ་རང་ཚོ་གི་སྒྲུང་གོ་ཡོང་དུས་སྐབས་ལ། ཟླ་བ་གཅིག་ལ་དངུལ་ཕོགས་དེ་རག་ཡོང་དུས་སྐབས་ལ་ད་འདི་གཟའ་པ་སངས་སྤེན་པ་ཉིན་མོ་ན་རོ་ཇི་ཚོང་ཁང་གཅིག་རང་ཞིག་ཡོད་རེད་ས། གང་གིན་ཡར་གོམ་པ་བརྒྱབ་སླེབས། དེ་ནས་མཆོད་དགོས་ཡ་ནས་མཆོད་ག་རེ་མཆོད་ཀྱི་ཡོད་མེད་ཞུ་གི་མེད། ད་མར་འགྲོ་དུས་ཁོང་ལ་ཀྱོག་སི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 ་འགྲོ་གི་ཡོད་རེད་ཟེར་གི་འདུག་ད་ག་རེ་མཆོད་ཀྱི་ཡོད་མེད་ཞུ་མ་དགོས་བྱས། དེ་མ་གཏོགས་ཨ་ནི་ཤིང་ནགས་རང་རེད་ཟེར་གི་འདུག་བ་ལ། ད་གོང་ས་མཆོག་ཆིབས་བསྒྱུར་གནང་བྱས་ཨ་ནི་ཁོང་གི་བཀའ་དྲིན་ཉག་ཅིག་ལ་བརྟེན་བྱས་ད་རྡ་རམ་ས་ལ་ཡར་རྒྱས་འགྲོ་དང་མ་འགྲོ། ཧ་ལས་པའི་ཡར་རྒྱས་འགྲོ་དེ། ཁང་པ་མང་པོ། མོ་ཊ་མང་པོ། རེད་བ། གནམ་གྲུ་ཡིན་ནའི་ཡང་ཧི་མ་ཅལ་མངའ་སྡེ་གི་རྒྱལ་ས་སིམ་ལ་རེད་དེ། སིམ་ལ་ལ་བདུན་ཕྲག་གཅིག་ལ་གནམ་གྲུ་གཅིག་ཡོད་ལ་མེད་ལ་རེད། ད་ཉི་མ་ལ་གནམ་གྲུ་གཅིག་ཡོད་ལ་མེད་ལ་རེད། ད་རྡ་རམ་ས་ལ་ལ་གནམ་གྲུ་གསུམ་བཞི་ལྔ་བབས་ཡོང་གི་ཡོད་རེད། འདི་ཡོད་དུས་སྒང་ལ་ཧི་མ་ཅལ་མངའ་སྡེ་གི་རྒྱལ་ས་ལས་རྡ་རམ་ས་ལ་ཆེ་ཡ་ཆགས་ཏེ། ད་ནང་བཞིན་རྒྱ་གར་གཞུང་ནས་ཡིན་པ་ཡིན་ནའི་ཡང་སི་མཱར་ཊི་སི་ཊི་གི་ཐོབ་ཐང་འདི་སུ་ལ་གནང་དགོས་རེད་མ་རེད་བྱེད་དུས་སྒང་ལ་ཧི་མ་ཅལ་གྱི་རྒྱལ་ས་སིམ་ལ་ཤོར་བྱས་རྡ་རམ་ས་ལ་ཐོབ་པ་རེད་ད། དེ་སི་མཱར་ཊི་སི་ཊི་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། གྲོང་ཁྱེར་གྲུང་པོ་དེ་ཟེར་དགོས་རེད་ད། སྤྱང་གྲུང་གྲུང་པོ་དེ། རྡ་རམ་ས་ལ་མི་ཏིས་གྲུང་བ་ཡོད་པའི་སྐད་ཆ་ཡིན་ས་རེད་པས། དེ་ནས་ད་ང་རི་ཕར་ཕྱོགས་དང་ཚོ་གཅིག་ཕ་གི་དེ། རི་ཕར་ཕྱོགས་ལ་ཞེ་དྲག་གང་ཡང་མཐོང་ཡ་མི་འདུག་བ། ང་ཕ་གི་རི་འཛེག་ག་འགྲོ་མྱོང་ཡོད། ཐེངས་འགའ་ཤས་འཛེག་མྱོང་། ད་ག་རང་རེད། ད་རི་འདི་རེད། རི་ཕར་ཕྱོགས་ཤིག་འདུག་བ། ཕ་གིར་འགྲོ་དུས་སྒང་ལ་རི་ལ་ད་ལྟའི་ཤིང་ནགས་རེད་ཤག་ད་ལྟའི་མོ་ཊ་འགྲོ་ཡ་ལམ་ཁ་ཡག་པོ་མི་འདུག་གང་འཚམ་ཞིག་ཡ་གི་སློབ་གྲྭ་ཞིག་འདུག་སློབ་གྲྭ་བར་དུ་མོ་ཊ་ཐེབས་ཆག་ཞིག་འགྲོ་གི་འདུག་སློབ་གྲྭ་འདི་སྒང་ལ་འཛེག་ཕྱིན་པ་ཡིན་པ་ཡིན་ན་ཧི་མ་ཅལ་གྱི་གྲོང་གསེབ་གཉིས་འདུག་གྲོང་གསེབ་ལ་སྦག་སྦག་བཏང་ཡག་གི་མོ་ཊ་ལམ་ཁ་ཡག་པོ་མི་འདུག་ད་དེ་ཁྱད་པར་ག་རེ་འགྲོ་རེད་ཟེར་ན། རི་ཕར་ཕྱོགས་ལ་གོང་ས་མཆོག་མ་བཞུགས་པ་རེད། རི་ཚུར་ཕྱོགས་ལ་གོང་ས་མཆོག་བཞུགས་པ་རེད། གོང་ས་མཆོག་བཞུགས་ཙང་རི་ཡང་རི་ཆ་ཚང་ཡར་རྒྱས་འགྲོ་བསྡད་རེད་ད། ཕ་ནས་ཚུར་བལྟས་ཡོང་དུས་ཁོ་དེ་རྦད་ཁོ་རང་ཤིང་ནགས་འདི་ཁང་པའི་ཤིང་ནགས་བཟོ་འདྲ་ཞིག་འདུག་ཕ་གི་ད་ལྟའི་ཤིང་ནགས་ཆགས་བསྡད་ཤག་འདི་ཡོང་དུས་སྒང་ལ་ད་རྡ་རམ་ས་ལ་འདི་གིས་ཀྱི་ཡར་རྒྱས་འགྲོ་དགོས་བཀའ་དྲིན་གཙོ་བོ་འདི་གོང་ས་མཆོག་ཡིན་པ་འདི་གསལ་པོ་ཞེ་དྲག་རེད་བསྡད་ཤག་འདི་ཡོང་དུས་ད་ལན་དེ་ས་གནས་འགོ་འཛིན་ནས་གོ་སྒྲིག་གནང་བྱས་ད་ལོ་50་གི་མཛད་སྒོ་དེ་ལ། ཨ་ནི་གཞི་རྩའི་གྲ་རྒྱས་པོ་གནང་བཞག་ནམ་རྒྱུན་གཞུང་འབྲེལ་མཛད་སྒོ་ལ་མི་མང་ག་ཚོད་ཡོང་དང་མ་ཡོང་ཐེ་ཚོམ་ཏོག་ཙམ་ཡོད་རེད་དེ། ཡང་རྡ་རམ་ས་ལ་མི་མང་ཚོ་ལ་སོ་སོ་གཞིས་ཆགས་ཀྱི་ཞེན་ཁོག་ཏོག་ཙམ་ཆེན་པོ་བཟོ་རབས་ཤིག་ད་རེས་མི་མང་པོ་འཛོམས་འདུག་བ། གཅིག་བྱས་ན་གོང་ས་མཆོག་ཆིབས་བསྒྱུར་གནང་གི་རེད་བསམ་ཚེ་འཛོམས་ཡིན་ས་རེད་ད་ལ་རེད། དེ་ཡིན་པ་ཡིན་ནའི་ཡང་ཨ་ནི་འཛོམས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་གཞུང་འབྲེལ་མཛད་སྒོ་ལོ་གཅིག་ལ་ཐེངས་བཞི་ཡོད་རེད། འདི་དུས་སྐབས་ལ་ག་ཚོད་ཕེབས་པ་ཡིན་ནའི་ཡང་ཨ་ནི་ང་ཚོ་གི་རྒྱ་ནག་ལ་ཡིན་པ་ཡིན་ནའི་བརྡ་ལན་བཏང་དགོས་པ་རེད། གཞུང་འབྲེལ་མཛད་སྒོ་ཉིན་མོ་མི་མང་འདི་ག་མང་པོ་འཛོམས་ཡོང་དུས་ཁ་ལ་ལོ་60་རྗེས་སུ་ཡིན་ན་ཡང་ང་ཚོ་རྩ་དོན་ལ་སེམས་ཤུགས་ཡོད། འགན་འཁྱེར་གྱི་ཡོད་བྱས་བྱས་འགྲེམས་སྤེལ་བྱེད་ཐུབ་དགོས་པ་རེད། བོད་ནང་ལ་ཡིན་པ་ཡིན་ནའི་བརྡ་ལན་བཏང་དགོས་པ་རེད། བོད་ནང་ལ་མི་སོ་སོ་སེམས་ཤུགས་སྙིང་སྟོབས་ཡོད་པའི་ཐོག་ནས་རང་ལུས་མེ་སྲེག་ཡན་ཆད་བཏང་བྱས་149་གི་རང་ལུས་མེ་སྲེག་བཏང་ཡ་རེད། ད་ལྟ་ཡིན་ནའི་ཡང་བོད་ནང་ལ་བཙོན་ཁང་ལ་ལྷག་བཞག་པའི་ཆབ་སྲིད་བཙོན་པ་མང་དག་ཅིག་ལ་ཉིན་ལྟར་རེ་བཞིན་ཉེས་རྡུང་བཏང་དང་བཏང་བཞིན་པ་རེད། དཀའ་ངལ་མྱངས་དང་མྱངས་བཞིན་པ་རེད། འདི་དང་འབྲེལ་བའི་མཛད་སྒོ་སྲུང་བརྩི་བྱེད་པའི་སྐབས་ལ་མི་མང་ག་ཚོད་འཛོམས་པ་ཡིན་ནའི་ཡང་བོད་ནང་ལ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ང་ཚོ་ད་ལྟ་ཡིན་པ་ཡིན་ནའི་གདུང་སེམས་མཉམ་སྐྱེད་ཡོད་ད། རྡོག་རྩ་གཅིག་སྒྲིལ་ཡིན། ཕྱར་གྲུ་མཉམ་འདེགས་བྱེད་ཀྱི་ཡིན་ད་ཞེས་པའི་བརྡ་ལན་བཏང་གི་ཡོད་དུས་སྐབས་ལ་དུས་རྟག་ཏུ་མི་མང་མང་འཛོམས་ཡ་གལ་ཆེན་པོ་རེད་ད། མ་རེད་པས་ལགས། དེ་ཡིན་དུས་ད་རྡ་རམ་ས་ལ་ལ་དམིགས་བསལ་འགན་ཡོད་རེད། གང་ཟེར་བཞུགས་སྒར་རྡ་རམ་ས་ལ་ཡིན་དུས་ཁ་ལ་གཞུང་འབྲེལ་མཛད་སྒོ་མང་ང་དེ་ཚོགས་ཀྱི་ཡོད་དུས་ཁ་ལ་རྣམ་པ་ཚོ་མང་ང་ཕེབས་ཀྱི་ཡོད་རེད་ལ། ཕེབས་དགོས་དཔེ་གལ་ཆེན་པོ་རེད། ཕྱོགས་གཅིག་བལྟས་པ་ཡིན་ན་ལོ་གཅིག་ལ་ཉི་མ་365་ལ་ཡོད་མ་རེད། ཉི་མ་365་ནས་ཉི་མ་གསུམ་བཞི་ལྔ་ཟེར་བ། ཉི་མ་360་རྣམ་པ་ཚོ་ག་རེ་གནང་ནའི་འགྲིག་གོ་རེད་ད། ཉི་མ་བཞི་ལྔ་དེ་ཞོགས་ཀས་ཆུ་ཚོད་གཉིས་གསུམ་རེད། འདི་ལ་ཕེབས་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་ད་ང་ཚོ་བཀའ་དྲིན་ཆེ་ཤོས་སུ་རེད་ཟེར་ན་རྒྱ་གར་གཞུང་རེད། རྒྱ་གར་མི་མང་རེད། བོད་རྩ་དོན་ཆེད་དུ་རྒྱ་གར་གཞུང་དང་མི་མང་ལས་ལྷག་བཀའ་དྲིན་ཆེ་བ་འཛམ་གླིང་འདི་ནང་ལ་རྒྱལ་ཁབ་གཞན་ཡོད་མ་རེད། གཞུང་གཞན་ཡོད་མ་རེད་ད། འདི་ང་ཚོ་ནམ་ཡང་བརྗེད་ཡ་ཡོད་མ་རེད། རེད་པས་མ་རེད་པས། གང་ཟེར་ན། བོད་མི་སྒྲིག་འཛུགས་རྒྱ་གར་ལ་ཡོད་རེད། བཙན་བྱོལ་མི་འབོར་མང་ཤོས་རྒྱ་གར་ལ་ཡོད་རེད། གདན་ས་ཁག་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་ཅན་གྱི་གདན་ས་ཁག་མང་ཆེ་བ་རྒྱ་གར་ལ་ཡོད་རེད། ཨ་ནི་གཙོ་ཆེ་ཤོས་གོང་ས་མཆོག་ཡིན་ནའི་རྒྱ་གར་ལ་བཞུགས་ཡོད་དུས་སྐབས་ལ་རྒྱ་གར་གཞུང་དང་དམངས་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། འདི་ནས་ཧི་མ་ཅལ་གཞུང་དང་མངའ་སྡེ་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཁ་ལ་ང་ཚོ་ད་གཞི་རྩའི་བཞུགས་སྒར་རྡ་རམ་ས་ལ་བོད་པ་མང་པོ་ཅིག་ཡོད་རེད་དེ། ས་གནས་མི་མང་མཉམ་དུ་མཐུན་ལམ་འབྲེལ་བ་ཡག་པོ་བཞག་དཔེ་གལ་ཆེན་པོ་རེད། གང་ཟེར་ན་ང་ཚོ་ཚང་མ་བརྗེད་རྒྱུ་ཡོད་མ་རེད་ད། ང་ཚོའི་གཞིས་ཆགས་ང་ཚོའི་ཁང་པ་ཅིག་བཞུགས་ཀྱི་ཡོད་རེད་དེ། ས་ཆ་འདི་ང་ཚོ་རྐང་པ་བཙུགས་བཞག་པའི་ས་ཆ་འདི་རྒྱ་གར་ས་ཆ་རེད་ད། རྒྱ་གར་ང་ཚོ་ལ་གཡར་བཞག་རྒྱུ་རེད་མ་གཏོགས་ང་ཚོའི་མ་རེད་ད། མཚམས་མཚམས་ཟེར་གྱི་འདུག་བ་རྒྱ་གར་འགའ་ཤས་ཀྱིས། བོད་པའི་ཚོང་ཁང་འགྲོ་དུས་ཁ་ལ། བོད་པའི་ཚོང་ཁང་བདག་པོ་འགའ་ཤས་ག་རེ་ཟེར་གྱི་ཟེར་ན། जाओ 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 ཟེར་གྱི་འདུག་རྒྱུགས་རྒྱུགས་རྒྱུགས་ཟེར་གྱི་འདུག་ཚོང་ཁང་ལ་མ་ཡོང་ཟེར་གྱི་འདུག་རྒྱ་གར་ཁོང་ཚོ་ཕོག་གི་འདུག་བ་ཡང་། ག་རེ་ཟེར་གྱི་འདུག་ཟེར་ན། जाओ ང་ལ་ཁ་ཆེན་ཟེར་གྱི། ང་རང་ལུང་པ་ལ་བསྡད་ཡོད། जाओ ལབ་ན་རྒྱ་གར་གྱིས་ཁྱོད་ཚོ་ལ जाओ जाओ རྒྱུགས་རྒྱུགས་ལབ་པ་རེད། ཁྱོད་ཚོ་ཕྱི་རྒྱལ་ཚུར་སླེབས་རྒྱུ་མ་རེད་པས་བོད་ནས། जाओ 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 ལབ་ཁྱེད་རང་ཐོབ་ཐང་ག་ནས་ཡོད་ཟེར་གྱི་འདུག་བ། དེ་འདྲའི་ཆུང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 ་བྱས་བྱས་ཡང་རྒྱ་གར་མི་ཧི་མ་ཅལ་མི་ཡང་སེམས་ལ་ཕོག་པ་ཡིན་ན། ས་གནས་མི་མང་དང་རྒྱ་གར་བོད་མི་མི་མང་བར་འཁོན་འཛིན་བྱུང་བ་ཡིན་པ་ཡིན་ན་རིམ་པས་དཀའ་ངལ་འཕྲད་ཡོང་གི་རེད་བ། སྔོན་མ་རྡ་རམ་ས་ལ་དཀའ་ངལ་འཕྲད་ཡོད་རེད་བ། རེད་བ། རེད་བ་ཡང་། བརྗེད་རྒྱུ་ཡོད་མ་རེད་ད། ད་ཉེ་བའི་ཆ་ནས་དཀའ་ངལ་ཡོད་མ་རེད། ཊེག་སི་བཏང་མཁན་ཡིན་པ་ཡིན་ནའི་ཟ་ཁང་སྦྱིན་བདག་ཡིན་པ་ཡིན་ནའི་ང་ཚོ་འབྲེལ་བ་དཔེ་ཡག་པོ་རེད། སྔོན་མ་ཡིན་ན་ཟླ་བ་གཅིག་གཉིས་ལ་གནས་ཚུལ་ཅིག་བྱུང་ཤག་གཅིག་བརྡུངས་ཤག་གཉིས་བརྡུངས་ཤག་བསད་ཤག་ཟེར་གོ་རེད། དང་ཚོ་མི་འདུག་བ། འབྲེལ་བ་ཡག་པོ་འདུག་བ། འདི་མུ་མཐུད་ནས་གནས་དགོས་ཀྱི་རེད་ད། ད་ག་ནང་བཞིན་ཡང་ད་རིང་འདི་DC साहब འདིར་ཕེབས་ཤག་ཨ་ནི་ག་རེ་གསུང་གི་འདུག་སོ། སྔོན་མ་SP साहब་DC साहब ཐུག་དུས་སྒང་ལ་བོད་པ་ཚོ་དཀའ་ངལ་འཕྲད་པའི་སྐབས་ལ་རྒྱ་གར་ལས་ཁུངས་ཡོང་གི་འདུག་ཨ་ནི་ག་རེ་ལབ་གི་འདུག सर सर हम तिब्बती रिफ्यूजी है कुछ नहीं जानता है དཀའ་ངལ་དེ་སེལ་རོགས་ཞེས་ལབ་གི་འདུག हम रिफ्यूजी तो रिफ्यूजी ཟེར་གི་འདུག་དཀའ་ངལ་སེལ་ཚར་བ་རེད་བ། སང་ཉིན་མེག་ལོར་གྷན་ཇི་ལྟ་དུས་སྒང་ལ हम फॉरेनर है ལབ་ཀྲོག་ཀྲོག་ཚ་འདུག་མགོ་བཀྱག་འགྲོ་གི་འདུག་ས། དཀའ་ངལ་ཡོད་པའི་སྐབས་ལ་སྐྱབས་བཅོལ་བ་བྱེད། དཀའ་ངལ་མེད་པའི་སྐབས་ལ་ཕྱི་རྒྱལ་ཡིན། ལ། རྒྱ་གར་བལྟས་དེ། ཁ་སང་ངའི་ལས་ཁུངས་སླེབས་དུས་སྒང་ལ་སར་རེ་ཕུ་ཇི་རེ་ཕུ་ཇི་མིག་ཆུ་མ་ཤོར་མ་ཤོར་ཏཱ་ལའི་བླ་མ་དང་བོད་གཞུང་ཚང་མ་བཙོང་གི་འདུག་ཟེར་ང་ཚོའི་མདུན་ལ། ད་ཡ་ཡ་སྙིང་རྗེ་དཀའ་ངལ་འདུག་ས་ཡི་རྒྱབ་བཞག་པ་རེད་བ། སང་ཉིན་ད་ག་གང་ཟག་ད་ག་རང་བེད་གོ་ཐུ་གོས་ཐུང་དཀྲོག་ག་ཞིག་འདུག་ཟེར། སྟོད་ཐུང་དཀྲོག་ག་ཞིག་འདུག་ཟེར། མགོ་གནམ་ལ་བཀྱག་ཅིག་སྤྲིན་པ་ལ་མ་ཐུག་བྱས་བྱས་ཕྱི་རྒྱལ་ཡིན་མདོག་མདོག་འགྲོ་བསྡད་ཡོད་ཟེར། ཨ་ནི་ང་ཚོ་གཅིག་པ་རེད་བ་ཟེར། ང་ཚོ་ནང་མི་གཅིག་པ་རེད་བ་ཟེར། དཀའ་ངལ་འཕྲད་པའི་དཀའ་ངལ་སེལ་ཡག་གི་འགན་རྒྱ་གར་མངའ་སྡེ་གཞུང་ལ་ཡོད་རེད། བྱེད་ཀྱི་རེད། འདི་ལ་དཔེ་བའི་ཡ་རབས་ཉམ་ཆུང་བྱས་བྱས་བསྡད་དང་། གོང་ས་མཆོག་བཀའ་སློབ་ག་རེ་གནང་གི་འདུག་བཀའ་སློབ་གཞི་བཟུང་བརྩིས་དང་། རེད་མ་གཏོགས་ང་ཚོ་ད་མཐོང་གི་འདུག་བ། འབར་མ་ལ་རྙོག་དྲ་ཆགས་རེད། འབར་མ་ནང་པའི་ལུང་པ་རེད། ཨ་ནི་རོ་ཧིན་ག་ཟེར་མཁན་ཁ་ཆེ་ཕུད་དགོས་རེད་ཟེར་བྱས། མི་འདུག་པས། སོ་སོའི་ལུང་པ་མི་རེད་ད་ཕུད་དགོས་རེད་ཟེར་ན་རྙོག་དྲ་ཆགས་ཡོང་གི་འདུག་ང་ཚོ་རྒྱ་གར་ལ་ལོ་60་བསྡད་དུས་ཕུད་མཁན་ཡོད་མ་རེད། ད་དུང་ང་ཚོ་ཚོང་ཁང་ལ་རྒྱ་གར་སླེབས་དང་ཇའོ་ཇའོ་ཇའོ་ཟེར་ག་ཆགས་ཆགས་ད་དུང་། ད་དེ་གའི་དགོངས་པ་ཡག་པོ་བཞེས་དགོས་རེད་མ་གཏོགས་རྒྱ་གར་གཞུང་མངའ་སྡེ་གཞུང་རྒྱ་གར་མི་མང་ཁོ་རང་ཚོ་ཡ་རབས་དྲགས་ནས་ང་ཚོ་ལ་བསྡད་བཅུག་གནས་བཅུག་འཚོ་བ་སྐྱེལ་བཅུག་འདི་གའི་མཇལ་རྒྱུ་ཡོད་མ་རེད་མ་གཏོགས་ཡང་མཚམས་མཚམས་ང་ཚོ་ཞེ་པོ་ཡིན་བསམ་བྱས་མཇུག་མ་དཀའ་ངལ་ཆེན་པོ་འཕྲད་པ་ཡིན་ན་འགྲོ་དགོས་ངེས་དེ་ང་ཚོ་རེད་ད། ད་ལྟའི་ཁང་པ་218་འདི་ལ་ཡིན་པ་ཡིན་ནའི་རེད། གཞི་རྩའི་རྒྱ་གར་གྱི་ཤིང་ནགས་ལ་ཁྲིམས་དང་མ་མཐུན་པའི་ཐོག་ནས་ཁང་པ་རྒྱག་ཡོད་རེད་ད། ད་ཡིན་ནའི་ཁག་ཡོད་མ་རེད། ང་ཚོ་གང་ཟེར་ན་ང་ཚོ་ལ་སོ་སོ་བསྡད་ས་གནས་ས་མེད་ཙང་ད་བསྡད་ཡོང་བྱས་ཨ་ནི་ཁང་པ་བརྒྱབ་པ་རེད། སོ་སོ་བསྡད་ས་བརྒྱབ་པ་རེད། ཁྲིམས་རང་ཐོག་ཕྱིན་པ་ཡིན་ན་ཁྲིམས་འགལ་ཆགས་ཏེ། རྒྱ་གར་ཤིང་ནགས་ཀྱི་ལ་ཁང་པ་རྒྱག་ཤག་རྒྱ་གར་ཤིང་ནགས་ཀྱི་ལ་ཁང་པ་བརྒྱབ་པ་ཡིན་ན་ཧི་མ་ཅལ་ནང་ལ་ཁང་པ་གཏོར་དགོས་རེད་ད། རྒྱ་གར་ཡུལ་མི་གི་ཁང་པ་རྒྱ་གར་གཞུང་གི་ཤིང་ནགས་ཀྱི་ལ་བརྒྱབ་ཤག་གཏོར་དགོས་རེད། ང་ཚོ་ལ་དམིགས་བསལ་བྱས་བྱས་ཁྲིམས་ཁང་ནས་གཏོར་ལབ་བྱས་བཀའ་ཕེབས་ཚར་བ་ཡིན་ན་ཡང་ཞུ་གཏུག་ཕུལ་བྱས་ཞུ་གཏུག་ཕུལ་བྱས་མངའ་སྡེ་གཞུང་དབུས་གཞུང་ཚང་མས་ཀྱི་ཁ་རྒྱག་རྒྱན་རྒྱག་ག་ཚོད་རེད་ཁས་ལེན་བྱས་བྱས་ད་ཁོ་ཚོ་འགྲོ་ས་ཡོད་མ་རེད། རྒྱ་གར་དབུས་གཞུང་ང་ཚོ་འགན་ཡོད་རེད། ཁོ་ཚོ་འགྲོ་བསྡད་ས་ཅིག་དགོས་རེད། དེ་སོང་ཙང་ཁྲིམས་འགལ་བྱས་ཡོད་ནས་གནས་སྐབས་བཞག་ཤོག་བྱས་བྱས་བཀའ་མོལ་གནང་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་འདི་DC སཱབ་དེ་ཕེབས་ཐོག་སྐུ་ལས་ཞེ་དྲག་སྐྱོན་གོ་འདི་སྒང་ལ། ཅིབ་མི་ནི་སི་ཊར་ལ་ཞུ་གཏུག་མང་པོ་ཞུས་ཚར་བ་རེད། ཅིབ་སེ་ཀེ་ཊི་རི་ལ་ཞུ་གཏུག་ཕུལ་ཚར། DC སཱབ་ཁོ་རང་ཚོ་ལ་དཀའ་ངལ་ཞེ་པོ་ཁོང་ཚོས་ཟེར་གི་འདུག་ང་ཚོ་ཧི་མ་ཅལ་ལི་མི་ཤིང་ནགས་ལ་ཁང་པ་རྒྱག་རྒྱུ་གཏོར་གི་ཡོད། ལྟ་ག་རྒྱུ་དང་གཏོར་གི་ཡོད་གཏོར་གི་ཡོད་རེད་ད། བོད་པ་ཡོད་ས་ལ་ཁྲིམས་འགལ་བྱེད་ཕྱོགས་ལ་ང་ཚོ་ཁྲིམས་མཐུན་བཟོ་ག་འགྲོ་ན་དཀའ་ལས་ཞེ་པོ་འདུག་ད་ཡིན་ནའི་ཐུགས་རྗེ་གཟིགས་དགོངས་པ་བཞེས་རོགས་གནང་། ང་ཚོ་བོད་པའི་འདི་འདྲའི་གནས་སྟངས་རེད་ཟེར། ད་ཁྱེད་རང་ཚོ་ལ་དམིགས་བསལ་རང་བྱས་བྱས་གནང་གི་ཡོད་ཟེར་གོ་རེད། ད་དེ་ཡུལ་ཁྲིམས་ང་ཚོས་འཁྱེར་དགོས་རེད་མ་གཏོགས་ང་ཚོས་ཀྱིས་ད་ཁང་པ་218་ད་རེས་ཞུས་བཞག་ན་འགྲིག་ས་རེད། ང་ཚོས་འདི་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། Tibetan Refugee Village ལབ་ཡོད་རེད། ད་བོད་མི་སྐྱབས་བཅོལ་བ་གི་གྲོང་གསེབ་ལབ་ཡོད་རེད། ཨ་ནི་ཁོང་ཚོས་ཟེར་གི་འདུག་མཐོང་མཐོང་མ་རེད་བ་ས། ཁང་པ་ཐོག་ས་གཉིས་གསུམ་བཞི་བསླངས་ཡོད་རེད། གྲོང་གསེབ་ག་རེ་ཟེར་བ་གི། རྫིག་རི་རྫིག་ཚེ་ཤེལ་སྒོ་རྫིག་ག་ཞིག་འདུག་སྒེའུ་ཁུང་རྫིག་ག་ཞིག་འདུག་སྒོ་རྫིག་ག་ཞིག་འདུག་འདི་ད་གྲོང་གསེབ་སྐྱབས་བཅོལ་བ་དེ་གྲོང་གསེབ་མ་རེད་འདུག་བ། འདི་ད་གྲོང་ཁྱེར་རང་བཟོས་འདུག་བ་ཟེར་གི་འདུག་ད་ཐུགས་རྗེ་གཟིགས། ཁྱེད་རང་མིག་ཤེལ་ནག་པོ་གོན་ཅིག་གཟིགས་མ་སུ་སྡོམ་ཐོག་བྱས་བྱས་དམིགས་བསལ་གནང་རོགས་གནང་ཟེར་གོ་རེད། ད་དེ་སོང་ཙང་ང་ཚང་མས་འདི་ཐོབ་ཐང་རེད་ངའི་དཀའ་ལས་རེད་བསམ་རྒྱུ་ཡོད་མ་རེད་ད། མི་ཡི་ལུང་པ་ལ་ཁྲིམས་འགལ་བྱས་ནས་ཁང་པ་རྒྱག་ཕྱོགས་དེ་ལ་ཁྲིམས་མཐུན་བཟོས་ཡོང་གོ་རེད། རྒྱ་གར་མི་སེར་ཁང་པ་གཏོར་གོ་རེད་ད། བཀའ་དྲིན་ཆེན་པོ་རེད་བས་མ་རེད་བས། འདི་གས་མ་བྱས་པའི་སྒོ་རེད་མ་གཏོགས་ཡང་ང་ཚོ་ཁྲིམས་འགལ་བྱས་ཁྲིམས་དང་མ་བཅུ་རྙོག་དྲ་བཤད་མ་འོངས་པ་རྙོག་དྲ་ཆེན་པོ་ལངས་པ་ཡིན་པ་ཡིན་ན་ང་ཚོ་དེ་ནས་སྡུག་སོག་རྒྱག་ནས་ཡང་སྔོན་མ་བི་ཏིང་དང་ལྕགས་སྒམ་འཁྱེར་བྱས་འགྲོ་དགོས་ཆགས་ཀྱི་རེད་ད། གང་ཟེར་ང་ཚོ་ཕུགས་རྒྱང་རིང་པོ་གཟིགས་དགོས་ཀྱི་ཡོད་རེད་པ། འདི་གས་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། རྒྱ་གར་མི་ཐུག་པ་ཡིན་ནའི་ཕྱི་རྒྱལ་མི་དེ་སླེབས་པ་ཡིན་ནའི་ཡང་ང་ཚོ་འདི་ཡོད་རེད་པ། སྣེ་ལེན་ཞུ་མཁན་ཡིན་པ་ནང་བཞིན་བྱས་བྱས་ཞེ་མོ་ཚ་ཚ་བྱས་བྱས་གུས་ཞབས་ཐོག་ནས་ཡ་རབས་ཐོག་ནས་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་རོགས་གནང་གསུང་དགོས་དཔེ་གལ་ཆེན་པོ་རེད། ལར་ནས་ད་ང་ཚོ་དེ་རྡ་རམ་ས་ལ་བོད་མི་མང་པོ་ཞེ་དྲག་ཡོད་རེད་དེ། ཁོང་ཚོ་ཊེག་སི་བཏང་མཁན་མི་རྙིང་པ་ཚོ་ག་རེ་ཟེར་གྱི་འདུག་ཟེར་ན། སྔོན་མ་གི་རྡ་རམ་ས་ལ་ད་ལྟ་རྡ་རམ་ས་ལ་འདྲ་གི་མི་འདུག་སྔོན་མ་རྡ་རམ་ས་ལ་ཡིན་ན་ལོ་གསར་ཟེར་དུས་སྒང་ལ་ཉི་མ་15་རིང་ཊེག་སི་སི་ཊེན་ལ་དགོང་དག་གཞས་བཏང་བྱས་ཆང་བཏུང་བྱས་འཕག་འཚག་བརྒྱབ་བྱས་སྣང་བ་སྐྱིད་པོ་ཞེ་པོ་ཡོད་ས། ལོ་གསར་སླེབས་ཀྱི་རེད་ཟེར། དེང་སང་མཐོང་ཡག་ཁོ་རང་མི་འདུག་ས། འཁྲབ་མཁན་ཚོ་གིས་ཞོགས་ཀྱི་ཕོ་གསར་མོ་གསར་ཚོ་འཛུལ་བྱས་ལྡིང་ཆང་ལྡིང་ཆང་ལྡིང་ཆང་ལབ་བྱས་གཞས་གཞན་དག་ཅིག་འཁྲབ་བསྡད་ཀྱི་འདུག་སྲོལ་རྒྱུན་གྱི་ལམ་ལུགས་དེ་བརླག་བཞག་ས་ད། བོད་པ་ཡོད་ཟེར་བ་རེད་མ། དེང་སང་བོད་པ་མཐོང་ཡག་མི་འདུག་འཁྲུངས་སྐར་ལ་ཡིན་ནའི་སྔོན་མ་སྒོར་གཞས་འཁྲབ་བྱས་འཕག་འཚག་བརྒྱབ་ནས་བསྡད་ཀྱི་ཡོད་རེད། དེང་སང་འཁྲུངས་སྐར་སླེབས་ཤག་འཁྲུངས་སྐར་འགྲོ་ཤག་མཐོང་ཡག་ག་མི་འདུག་ས། མཚམས་མཚམས་ལ་ཌུ་རེ་རག་གི་འདུག་དེ་ཁོ་འཁྲུངས་སྐར་རེད་ཟེར་གྱི་འདུག་མ་གཏོགས་སྲོལ་རྒྱུན་གྱི་ལམ་ལུགས་དེ་མི་འདུག་ཟེར་གྱི་འདུག་བ། ད་དེ་གས་ང་ཚོ་བྱེད་ཡག་ཡག་བྱས་པ་ཡིན་ན་ཡག་པོ་ཡོད་ས་རེད། དེ་ཡང་དགུང་ལོ་བགྲེས་པ་ཚོ་དགའ་ཐག་ཆོད་ས། ང་ཚོ་འཕག་འཚག་རྒྱག་རག་ས་རེད་བསམ་བསམ་བྱས་བྱས་འོ། རེད་པས་ལགས། གང་ཡོད་མ་རེད། ཨ་ནི་མཚན་གང་བསྐྱོན་ན་ནི་སྐུ་གཟུགས་ལ་ཡག་པོ་རེད་བ། སེམས་ཀྱི་སྐྱིད་པོ་རེད་བ་ལགས། སང་ཉིན་ཨ་རུ་དང་ཨ་རུ་ད་སྤུ་གུ་ད་ངའི་རྐང་པ་དེ་ནེམ་ནེམ་བྱེད་ན་མ་གཏོགས་ཁ་སང་འཁྲབ་ཡག་མང་དྲགས་ཅིག་དཀའ་ལས་བྱུང་སོང་ལབ་པ་ཡིན་ནའི་ལོ་རེ་རེ་འཁྲུངས་སྐར་དང་མཛད་སྒོ་སྐབས་ལ་འཁྲབ་འཁྲབ་གནང་ན་ཡག་པོ་ཡོད་ས་རེད། གང་ཟེར་ན་རྡ་རམ་ས་ལ་རྒྱ་གར་མི་རྙིང་པ་ཚོ་ཟེར་གྱི་ཡོད་རེད། ད་དཔེ་འགྱུར་བ་ཕྱིན་ཤག་སྔོན་མ་དེ་ཡོད་ན་ཡག་པོ་འདུག་སྐྱིད་པོ་ཞེ་པོ་ཡོད་ཟེར་གྱི་འདུག་ད་དེ་གའི་དགོངས་པ་འཇགས་རོགས་གནང་། ད་དེ་ནས་གཞི་རྩའི་ད་ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་ཉེ་ཆར་ཉམ་ཐག་ག་ཚོད་ཡོད་མེད་ཉམ་ཐག་ཚོགས་ཆུང་ལས་བྱེད་གཉིས་རྡ་རམ་ས་ལ་སྐོར་སྐྱོད་ཚང་མ་འགྲོ་ཚར་བ་རེད། ཁོ་རང་ཚོ་སྙན་ཐོ་ནང་སླེབས་ཡོད་རེད། ཉམ་ཐག་ཡིན་ཞེས་པ་མིན་པ་སུ་ཡོད་པ། ཉམ་ཐག་དེ་འདྲ་ལྷག་ཡོད་པ་ཡིན་ན། ཉམ་ཐག་དངོས་གནས་དགོས་ཀྱི་ཡོད་རེད། ད་ཡང་ལྷག་ཡོད་པ་ཡིན་ན་དེ་རིང་གི་མི་མང་ཐད་ཀར་ཞུས་བཞག་གཞི་རྩའི་ས་གནས་འགོ་འཛིན་ཕྱག་ལས་གནང་གི་ཡོད་རེད། ས་གནས་འཐུས་ཚོགས་ཕྱག་ལས་གནང་གི་ཡོད་རེད། ནང་སྲིད་ལས་ཁུངས་ཁྱབ་ཁོངས་ལ་ཉམ་ཐག་ལས་བྱེད་ཞིབ་འཇུག་བྱེད་མཁན་གཉིས་ཡོད་རེད། ཐད་ཀར་འབྲེལ་བ་གནང་ནས་འགྲིག་གི་ཡོད་རེད་ད། ཁྱེད་རང་བསམ་པ་ལ་ང་ཚོ་ང་སྙན་ཞུ་ཕུལ་ཡིན་འགྲོ་གི་མི་འདུག་འགྲོ་གི་མི་འདུག་ཟེར་གི་འདུག་བ། འདི་སྙན་ཞུ་ག་ཚོད་ཡོད་པ་ཡིན་ན་ས་གནས་འགོ་འཛིན་བརྒྱུད་བྱས་མར་ཕུལ། ང་ཚོ་ཞིབ་འཇུག་བྱེད་ཀྱི་རེད་ད། ཡང་ཞིབ་འཇུག་བྱེད་པའི་སྐབས་ལ་ཊི་ཝི་འཛིན་གི་དེ་ཕར་སྦས། ཡང་སྦག་སྦག་འཛིན་གི་དེ་ཕར་སྦས། ང་སྐྱོ་བོ་ཡིན་མིག་ཆུ་བཏང་བྱེད་རྒྱུ་ཡོད་མ་རེད་ད། དངོས་གནས་ཉམ་ཐག་དཀའ་ངལ་ཡོད་ན་ཁྱེད་རང་ཚོ་ཁྱིམ་མཚེས་ཉམ་ཐག་དེ་འདྲ་ཡོད་ན་གསུང་དགོས་པ་དཔེ་གལ་ཆེན་པོ་ཞིག་རེད། གཞན་མ་གཏོགས་ཡང་གྲོས་ཚོགས་ནང་བགྲོ་གླེང་ལ་གཟིགས་སོང་བ། ད་ཉམ་ཐག་རྫུན་མ་ཞེ་པོ་ཞིག་འདུག་ནང་སྟོང་པ་སྟོང་རྐྱང་བཞག་ཉམ་ཐག་ཚོ་ཐོ་ཚུད་པ་དང་དགོང་དག་ལམ་སང་པར་ཊི་བཏང་གི་རེད། ད་ང་ཉམ་ཐག་ཚུད་སོང་། སང་ཉིན་ཉམ་ཐག་ཅེག་ལེན་ག་ཡོང་དུས་སྦག་སྦག་བཏང་བྱས་ངའི་ཅེག་ཁུངས་ཤོག་ཟེར་གྱི་ཡོད་རེད་ད། ད་འདི་ཉམ་ཐག་ཟེར་གྱི་ཡོད་མ་རེད་ད། ཉམ་ཐག་དངོས་གནས་ཁྱེད་རང་ཁྱིམ་མཚེས་དཀའ་ངལ་མྱངས་བསྡད་ཡོད་ན་ཉམ་ཐག་ཐོ་ལ་ཚུད་པ་ན་ཡག་པོ་མ་རེད་ད། ང་སྐྱོ་བོ་ཡིན། ང་འཇོན་གྱི་མི་འདུག་ཐུགས་རྗེ་གཟིགས། གཞུང་ནས་སྐྱབས་བཅོལ་གནང་དགོས་ན་ཟེར་གྱི་ཡོད་རེད་མ་གཏོགས་ཐུགས་སྤྲོ་བཏང་བྱས་རྦད་དེ་ཁོ་ར་བྱས་རྗེས་ཆེན་པོ་ཡིན་ཟེར་གྱི་ཡོད་མ་རེད་ད། མཁྱེན་སོང་བ། ཡིན་ནའི་ཉམ་ཐག་དངོས་གནས་ཡོད་པ་ཡིན་ན་བོད་མི་སྒྲིག་འཛུགས་ལྟ་ཡ་ང་ཚོ་འགན་རེད། ཡིན་ད་ཡིན་བདག་པོ་རྒྱག་དགོས་རེད། གོང་ས་མཆོག་ག་དུས་ཡིན་ནའི་ཉམ་ཐག་སྐྱོ་བོ་རྒན་གོག་ནད་པ་གཞོན་སྐྱེས་ཚོ་ལ་ལྟ་དགོས་རེད་བཀའ་གནང་གི་ཡོད་དུས་སྐབས་ལ་ང་ཚོ་ཉམ་ཐག་ཚོགས་ཆུང་གི་ལས་བྱེད་གཉིས་སྐོར་སྐྱོད་ཚར་བ་རེད་དེ། ད་ལྟའི་ཁྱིམ་མཚེས་དངོས་གནས་སྐྱོ་བོ་ཡོད་ན། བསླབ་བྱ་རྒྱག་ད་ཁྱེད་རང་དངོས་གནས་སྐྱོ་བོ་རེད། ཊི་ཝི་སྦས་མ་ལབ་ལ་མ་གཏོགས་ཡང་འོ། ཉམ་ཐག་ཐོ་སྐྱོད་ཅིག་དེ་འདྲ་བྱེད་དགོས་ཡིན་ན་ང་ཚོ་རོགས་པ་བྱེད་ཆོག་ད་ནི་ད་ང་ཚོ་གཞིས་ཆགས་ཁག་ཚང་མ་ལ་བྷ་སི་ཀེཊ་བོལ་རྐང་རྩེད་སྤོ་ལོ་འདི་གི་རྒྱག་གི་ཡོད་རེད། ད་རྐང་རྩེད་སྤོ་ལོ་ས་ཆ་ཆེན་པོ་རག་ཁག་པོ་རེད་དེ། ད་ང་ཚོ་མ་གི་གངས་སྐྱིད་ལ་ལས་བྱེད་ཆེད་དུ་སིལ་བུ་སྤོ་ལོ་རྒྱབ་ཡས་ཅིག་ཡོད་རེད། ད་ས་ཆ་དེ་རག་པ་ཡིན་ན་རེད། ད་ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་འཕྲོད་བསྟེན་ལས་ཁུངས་ཐོག་ནས་གནང་ཡས་ཡོད་པ་ཡིན་ན་གནང་གི་རེད། དེ་ནས་ཡང་གང་ཟག་གཞོན་སྐྱེས་ལས་མེད་འདྲ་ཡོད་ན། དེ་ལ་ང་ཚོ་དེ་གཞོན་སྐྱེས་ལས་མེད་ལ་སྦྱོང་བརྡར་སྤྲད་ཡ་ཕ་གའི་ལྟེ་གནས་བཙུགས་བཞག་ཡ། དེ་ཕལ་ཆེར་སྦྱོང་བརྡར་ག་རེ་དགོས་ཀྱི་ཡོད་པ་ཡིན་ན་གསུངས་ན་ང་ཚོ་གོ་སྒྲིག་ཞུ་གི་ཡིན། གསར་འབྱོར་མང་པོ་ཞིག་རག་ཡོད་རེད། གསར་དུ་འབྱོར་མཁན་ཡིན་པ་ཡིན་ན་ཡང་ད་ང་དེ་སྐྱོ་བོ་ཡིན་བསྡད་མ་བསྡད་པ་བྱས། ཁྱེད་རང་ལ་ཡོད་མེད་ན་སློབ་སྦྱོང་དགོས་རེད། ཡོད་མེད་ན་ལག་ཤེས་དགོས་རེད། སློབ་སྦྱོང་དང་ལག་ཤེས་དགོས་ཀྱི་ཡོད་པ་ཡིན་ན་གསོག་སྒར་སློབ་གྲྭ་ལ་ཐེངས་གཉིས་པ་འཛུལ་ཆོག་གི་རེད། ཕ་གའི་ལོ་ལྔ་བརྒྱད་བསྡད་པ་ཡིན་ན་ཁྱེད་རང་ལག་ཤེས་རག་གི་རེད། ཡོད་མེད་ན་སློབ་སྦྱོང་རག་གི་རེད། ལག་ཁྱེར་ཞིག་རག་ན་ཨ་ནི་མུ་མཐུད་སློབ་སྦྱོང་བྱེད་ཀྱི་ཡིན་ན་ཡང་ང་ཚོ་སྒོ་ཕྱེ་བཞག་བཞག་ཡ་རེད་ད། སྔོན་མ་གསོག་སྒར་སློབ་གྲྭ་ཆེ་མང་ཐོན་བྱས་ད་ང་འགྲོ་ས་བསྡད་ས་མི་འདུག་རྩ་བ་ནས་མ་རེད་ད། གསོག་སྒར་སློབ་གྲྭ་རང་འཇགས་འཛུལ་ཆོག་གི་རེད། ཡང་འདི་དང་འབྲེལ་བའི་གསར་འབྱོར་དང་འབྲེལ་བའི་ཟབ་སྦྱོང་སྤྲད་ཡག་གི་ཡང་ཁྱེད་རང་ཚོ་ང་ཚོ་འདི་དགོས་ཡོད་འདི་དགོས་ཡོད་ཟེར་བྱས་ནང་སྲིད་ལས་ཁུངས་འབྲེལ་བ་བྱས་ས་གནས་འགོ་འཛིན་འབྲེལ་བ་བྱས་ན་ང་ཚོ་གཞིས་བྱེས་དེ་སྦྱོང་བརྡར་སྤྲད་ལྟེ་གནས་བཙུགས་བཞག་ཡོད་རེད་དེ། འདི་ལ་འབྲེལ་བའི་ག་རེ་དགོས་ང་ཚོ་ཕུལ་ཆོག་ང་ཚོས་ལག་ཤེས་ཕུལ་ཐུབ་ཀྱི་རེད། ལག་ཁྱེར་ཕུལ་ཐུབ་ཀྱི་རེད། དེ་ནས་རྡ་རམ་ས་ལ་ས་ཆ་ཆེ་དྲགས་བྱས་གོང་གི་ཆེ་དྲགས་ཨ་ནི་ས་ཆ་ཉོ་ཡག་གི་ཁྲིམས་ཐོག་ནས་དཀའ་ངལ་ཡོད་ཙང་ད་གཞིས་ཆགས་བཙུགས་ཡག་དང་ཁང་པ་ཉོ་ཡག་ད་ལྟའི་ཆ་ལ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་དེ་གས་ཡང་དགོངས་པ་འཇགས་རོགས་གནང་། ང་ཚོས་ཡང་ག་ཚོད་དགོས་རེད། རྣམ་པ་ཚོ་ལ་གཟིགས་རྟོག་མ་བྱས་པ་དང་དེ་འདྲས་མ་རེད། ད་དེ་ནས་བོད་མི་ནང་ཁུལ་ལ་ང་ཚོ་ད་དཀའ་ངལ་ཆེ་ཤོས་ཀྱི་ག་རེ་འདུག་ཟེར་ན་རྡོག་རྩ་གཅིག་སྒྲིལ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གོང་ས་མཆོག་ནས་མ་སུ་རི་ལ་1959ལ་རེད་ད། སྤྱི་ཟླ་12ལ་བོད་པ་ཚོ་ལ་བཀའ་སློབ་དང་ཤོས་ག་རེ་གནང་འདུག་ཟེར་ན་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། བོད་ལུང་པ་ཤོར་ཚར་བ་རེད། ད་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར་དུས་ཚོད་ཡོལ་ཚར་བ་རེད་ད། ང་ཚོ་བོད་པ་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱས་བྱས་བསྡད་དགོས་རེད་མ་གཏོགས་ད་ད་དུང་ཆོལ་ཁ་གི་འཐེན་འཁྱེར་འཁྱེར་བསྡད་པ་ཡིན་ན་ནང་མ་འཆམ། ཁ་འཐོར། ནུས་པ་ཉམས་འགྲོ་གི་རེད་ད་བྱས་བྱས་59གི་སྤྱི་ཟླ་12ལ་བཀའ་སློབ་དང་ཤོས་ནང་འདི་གསུངས་འདུག་བ། དེ་ནས་ཌལ་ཧོ་སི་ལ་ལམ་བཟོ་བཟོ་མཁན་ལ་ཕ་གའི་མཇལ་ཁ་ཕེབས་པའི་སྐབས་ལ་ད་དེ་1960ཐམ་པའི་སྤྱི་ཟླ་དྲུག་པ་ལ་རེད་ད། ད་ད་རིང་བཟུང་བྱས་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར་མ་ཡོང་ལགས། ང་ཚོ་ཚང་མ་བོད་པ་ཡིན་བྱས་བྱས་བོད་དོན་དོན་དག་ལ་ལས་ཀ་བྱེད་དགོས་རེད་ད་ཞེས་བཀའ་སློབ་གནང་འདུག་བ། ད་ལོ་60་རིང་ལ་བཀའ་སློབ་གནང་ཡ་རེད། གཅིག་སྒྲིལ་བྱེད་དགོས་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། ཆོས་བརྒྱུད་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད་ཞེས་བྱས། ད་དུང་ང་ཚོ་སྤྱི་ཚོགས་ནང་ལ་ཆོལ་ཁ་འཐེན་འཁྱེར་བྱེད་མཁན་ཡོང་གི་འདུག་བ། འདུག་བ་ཡང་། ཉེ་ཆར་འོས་བསྡུ་སྐབས་ལ་གནས་ཚུལ་བྱུང་བ་རེད་དེ། ཨོ། འོས་ཤོག་སུ་ལ་བླུག་གས། ཨོ། ང་ཚོ་དབུས་གཙང་རེད། དབུས་གཙང་བླུགས། ང་ཚོ་ཁམས་པ་རེད། ཁམས་པ་ལ་བླུགས། ང་ཚོ་ཨ་མདོ་ཡིན། ཨ་མདོ་ལ་བླུགས། མི་འཇོན་དང་མ་འཇོན་མ་བལྟ་བ་བྱས། ང་ཚོ་རྩ་དོན་ལ་ཕན་དང་མ་ཕན་མ་བལྟ་བ་བྱས། སུ་ཆོལ་ཁ་ཞེན་ཁོག་བྱས་བྱས། ང་ཁ་སང་ཁ་སང་ཨ་རི་དང་ཁེ་ན་ཌ་འགྲོ་དུས་ང་གོ་སོང་། གཞོན་སྐྱེས་དེ་འདྲ་འདུག་སེམས་ཤུགས་ཞེ་པོ་ཡོད། རང་བཙན་རྩོད་ཀྱི་ཡོད་ས། དཔེ་ཡག་པོ་རེད་ཟེར་ལ། ཁྱེད་རང་བཙན་རྩོད་ཀྱི་ཡོད་ན་བོད་རྒྱལ་རབས་ཤེས་ཀྱི་ཡོད་པས་ཟེར་དུས་ཁ་ལ་ཤེས་ཀྱི་ཡོད་ས། དེ་འདྲ་ཡིན་ན་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་བོད་གཞུང་སློབ་གྲྭ་ཁག་རྒྱ་གར་ལ་ཡིན་པ་ཡིན་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ལབ་ཀྱི་རེད་ཟེར་ད། ཆོས་རྒྱལ་མེས་དབོན་རྣམ་གསུམ་སུ་རེད་ཟེར་དུས་ཁ་ལ། ཕོ་གསར་མོ་གསར་འགའ་ཤས་ཤིག་ཡོད་རེད་ད། གཅིག་གིས་སྲོང་བཙན་སྒམ་པོ་ཟེར། ཨོ་འགྲིག་གི་འདུག་ཟེར་ལ་ཡིན། གཞན་པ་དེ་གིས་གླང་དར་མ་ཟེར། ཨོ་ཟེར་ད། ད་ཁ་སང་ཁ་སང་གཞོན་སྐྱེས་གཉིས་བར་དུ་སྐད་ཆ་བྱུང་ཞིང་། ང་ཉེ་ཆར་གནས་ཚུལ་གོ་སོང་། ཝེ། ང་ལ། བོད་གཞུང་སློབ་གྲྭ་སྤུ་གུ་སློབ་མཁན་དེ་གིས་ཁྱེད་རང་ཆོས་བརྒྱུད་ག་རེ་ཡིན་ཟེར་གི་འདུག་ཟེར། ཆོས་བརྒྱུད། ག་རེ་རེད། ཆོས་བརྒྱུད་ལབ་ན་ག་རེ་རེད་ཟེར་ཡོད་རེད་པ། ང་ཆོས་བརྒྱུད་ག་རེ་རེད་སྐད་ཆ་དྲིས་འདུག་ཁོས། འབྲོག་པ་དེ་གིས་ཨ་ལ་དང་པོ་ཁྱེད་རང་ཆོས་བརྒྱུད་ཤེས་པ་ལ་ཆོས་བརྒྱུད་ག་ཚོད་ཡོད་རེད། ག་རེ་ཡོད་ཤེས་ཀྱི་ཡོད་པས་སྐད་ཆ་དྲིས་འདུག་པ། ཡ་ཟེར་གི་འདུག་ཟེར། ལབ་ད་ཟེར་དུས་དགེ་ལུགས་ཟེར་གི་འདུག་ཟེར། དེ་ནས་ཨ་མདོ་ཁམས་པ་ཟེར་གི་འདུག་ཟེར་ད། རེད་ད་ད། ཆོལ་ཁ་ཤེས་ཀྱི་ཡོད་མ་རེད། ཆོས་བརྒྱུད་ཤེས་ཀྱི་ཡོད་མ་རེད། འོས་ཤོག་བླུག་པའི་སྐབས་ལ་ཨོ་ངའི་པཱ་ལགས་བླུག་ཟེར་གི་འདུག་ངའི་ཨ་ཞང་བླུག་ཟེར་གི་འདུག་ངའི་ཨ་མ་བླུག་ཆོལ་ཁ་བླུག་བླུག་བཞག་རེད་ད། དཀའ་ངལ་རེད་འདོད་མ་རེད་འདོད། འདི་སོང་ཙང་ང་ཚོ་ཕྱིའི་གི་དགྲ་སུ་ཡིན་མིན་གསལ་པོ་ཞེ་དྲག་རེད། ཕྱིའི་གི་དགྲ་སུ་རེད། རྒྱ་ནག་གུང་ཁྲན་ཏང་། དོལ་རྒྱལ་རྗེས་འབྲང་པ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་མང་ཐོན་ཡོང་གི་འདུག་འདི་ག་ཚང་མཐོང་ཡ་ཡོད། ང་ཚོའི་མདུན་ལ། ནང་གི་དགྲ་སུ་རེད་ཟེར་ན། ཆོལ་ཁ་གི་འཐེན་འཁྱེར་དེ་རེད་ད། ཆོལ་ཁ་གི་འཐེན་འཁྱེར་དེ་ནང་གི་དགྲ་དང་ཕྱི་གི་དགྲ་ཟེར་ན་ནང་གི་དགྲ་སྡུག་གི་རེད་ད། ག་རེ་བྱས་སྡུག་གི་རེད་ཟེར་ན་ཕྱི་གི་དགྲ་དངོས་སུ་དོད་པོ་ཡོད་རེད་པ། དོལ་རྒྱལ་རྗེས་འབྲང་པ་གསུམ་བཞི་ངོ་རྒོལ་བྱེད་ཀྱི་རེད། ཁོང་གདོང་མཐོང་ཡ་ཞིག་འདུག་བ། ནང་གི་དགྲ་སུ་རེད་ཟེར་ན་པཱ་ལགས་རེད། ཨ་མ་ལགས་རེད། ཨ་ཞང་རེད། ཨ་ཁུ་རེད། ཨ་ཅག་རེད། ཅོ་ཅོ་རེད། སྐད་ཆ་སྙན་པོ་ཞེ་དྲག་བཤད་ཀྱི་རེད། ཝེ། ང་རང་ཚོ་ཆོལ་ཁ་གི་མི་རེད་ད། བླུག་ཤོག་ཨ། ཕོ་གསར་ཡག་པོ་བྱེད་ཤོག་ཨ། བྱི་རིལ་སྤྲད་ཀྱི་རྔན་པ་སྤྲད་ཀྱི། སྙན་པོ་བཤད། འཇམ་པོ་བཤད། ཐ་མག་ཉལ་ཐ་ནང་བཞིན། བཏུང་དུས་སྒང་ལ་ཞིམ་པོ་བྱས། བཏུང་ཚར་བ་ཞིག་འདར་སིག་རྒྱག་པ་དང་། ཀན་སར་ན་ཚ་ནང་བཞིན། མཁྱེན་སོང་ངས། ནང་གི་དགྲ་སྡུག་ཅག་ཡོད་རེད་ད། ན་ཚ་དུས་མ་གཏོགས་ཧ་གོ་གི་མ་རེད། ཀན་སར་ན་ཚ་ཞིག་ཏུ་བླ་དཔེ་བསགས་ཤག་ད་ནང་བཞིན་ཆོལ་ཁ་གི་འཐེན་འཁྱེར་དེ་ཀན་སར་ན་ཚ་ནང་བཞིན་བྱེད་བྱེད། སྤྱི་ཚོགས་ནང་སླེབས་ཡོང་གི་ཡོད་རེད་ད། སླེབས་བྱས་ང་ཚོའི་གི་རྡོག་རྩ་གཅིག་སྒྲིལ་མེད་པ་བཟོས་འགྲོ་གི་ཡོད་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་སུ་རེད། གོང་ས་མཆོག་བཀའ་མ་བརྩི་མཁན་དེ་ཚོ་རེད། བོད་མིའི་རྡོག་རྩ་གཅིག་སྒྲིལ་ནུས་པ་མེད་པ་བཟོ་མཁན་དེ་ཚོ་རེད། བོད་རྩ་དོན་ལ་གནོད་པ་ལས་ཀ་བྱེད་མཁན་དེ་ཚོ་རེད། འདི་སོང་ཙང་ཕྱི་གི་དགྲ་ཡོད་པ་དེ་གསལ་པོ་རེད་དེ། ནང་གི་དགྲ་དེ་ཉེན་ཁ་གཅིག་པ་ཡིན་པ་བརྩི་དགོས་རེད་ད། ད་གདོང་ལེན་བྱས་དཀའ་ལས་ཁག་པོ་རེད། ཁྱེད་རང་པཱ་ལགས་ལ་ཟེར་དགོས་རེད། པཱ་ལགས་ཆོལ་ཁ་འཐེན་འཁྱེར་མ་བྱེད་ལ། ང་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་པ་ཡིན། བོད་དོན་དོན་དག་ལས་ཀ་བྱེད་ཀྱི། ཆོལ་ཁ་འཐེན་འཁྱེར་མེད། ཆོས་བརྒྱུད་འཐེན་འཁྱེར་མེད། ཕོ་མོ་དབྱེ་མེད་མེད། རྡོག་རྩ་གཅིག་སྒྲིལ་ཡིན། ཨ་ཞང་ལ་གདོང་ལེན་བྱེད་དགོས་གོ། ཅོ་ཅོ་ཨ་ཅག་ལ་གདོང་ལེན་བྱེད་དགོས་གོ། ཁ་ཁ་ཡོད་རེད་ད། འདི་སོང་ཚང་མས་ཀྱི་སྤྱང་གྲུང་བྱས་བྱས་གཟབ་གཟབ་སིབ་སིབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་མཁྱེན་སོང་ང་། འདིའི་ནང་ནས་བཞུགས་སྒར་རྡ་རམ་ས་ལ། སྔོན་མ་ཟེར་བསྡད་ཀྱི་ཡོད། ཀ་མོའི་གི་བཟོ་གྲྭ་བཟོ་གྲྭ་བརྗོད། ད་ང་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད་བ། ཀ་མོའི་བཟོ་གྲྭ་མང་པོ་ཞེ་པོ་ཡོད་རེད། ཉེ་ཆར་རང་གྲོས་ཚོགས་ཚོགས་དུས་སྒང་ལ་ད་སྲིད་སྐྱོང་དང་འབྲེལ་བ་ཀ་མོའི་ཏོག་ཙམ་ཞིག་ངས་གོ་གི་ཡོད་རེད། ཨ་ནི། ང་ལ་ཊེག་སི་ག་སླེབས་སོང་། ང་ལ་ཁ་པར་སླེབས་སོང་། སྲིད་སྐྱོང་ཁྱེད་རང་གང་ཟག་འདི་བཀའ་བློན་འདི་དེ་ཕར་བཏང་། མི་གཅིག་འདི་བཀའ་བློན་བསྐོ་ཡ་རེད་པ་ཟེར་གི་འདུག་རེད་པས་ཟེར། སུས་ཟེར་གི་འདུག་ཚང་མས་ཟེར་གི་འདུག་ཟེར་ཏེ། སྐད་ཆ་དེ་ཁྱབ་བསྡད་ཤག་ཟེར། ང་བསམ་བློ་འཁོར་འཁོར་རྒྱུ་རེད་ད། གཉིད་ལམ་ལ་མཐོང་མ་སོང་། ད་བཀྲམ་ཚར་སྐད་ཆ། ལས་ཁུངས་གཅིག་ལ་རྐུབ་བཀྱག་གཅིག་ཉོས་དང་མ་ཉོས། བུད་མེད་དང་འབྲེལ་བའི་རྐུབ་བཀྱག་ཉོ་དགོས་རེད། ཁྱོ་ག་དང་འབྲེལ་བའི་རྐུབ་བཀྱག་ཉོ་དགོས་རེད། བཀའ་བློན་བུད་མེད་སླེབས་ན་དཔེ་ཟ་གི་རེད། ཁོ་ཚོ་ཐེ་ཚོམ་སྐྱེས་བསྡད་ཤག་འདི་ག་ཁྱབ་ཕྱིན་བྱས། ང་ནི་བསམ་བློ་འཁོར་མ་སོང་། དེ་སོང་ཙང་རྡ་རམ་ས་ལ་བཞུགས་སྒར་རྡ་རམ་ཀ་ལ་མའི་བཟོ་གྲྭ་རེད་ད། ཡིན་དུས་ཁ་ལ་བཟོ་གྲྭ་ནང་ལ་མེ་ནེ་ཇར་འགའ་ཤས་དེ་འདྲ་ཡོད་རེད། མི་མང་མགོ་འཁོར་རྒྱུ་ཡོད་མ་རེད་ད། མཁྱེན་སོང་ངས། ད་ཚོ་སྤྱི་ཚོགས་ནང་ལ། ཆོལ་ཁ་འཐེན་མཁན་དང་སྐད་ཆ་བ་རི་བུ་རི་བཟོ་མཁན་དེ་འདྲའི་ཁྱད་ལས་པ་དེ་འདྲ་ཡོད་རེད། ཉིན་མཚན་མེད་པར་ལས་ཀ་ད་ག་རང་བྱེད་བསྡད་བྱས། ཆོལ་ཁ་འཐེན་མཁན་རྐྱང་རྐྱང་བྱེད་བསྡད་བྱས། སྤྱི་ཚོགས་ལ་གནོད་པའི་སྐད་ཆ་རྐྱང་རྐྱང་ཁྱད་ལས་པ་ཡོད་རེད། ཁྱེད་རང་འཇོན་ཐང་དང་རྦད་དེ་ཀླད་པ་དང་འདི་ག་དེ་འདྲའི་ཡག་པོ་ཡོད་ན་ཚོང་ཅིག་བརྒྱབ་བྱས་དངུལ་བཟོས་བྱས་དཔལ་འབྱོར་ལས་ཁུངས་ཞལ་འདེབས་ཤིག་བརྒྱབ་དང་། ལ་ཡོད་མེད་ན་ཕྱིན་བྱས་སློབ་གྲྭ་བཙུགས་དང་། སྨན་ཁང་བཙུགས་དང་ཕན་གྱི་རེད་བ། དེ་ནུས་པ་ཚང་མ། དཀྲོག་གཏམ་སྤེལ་ཡག་གང་བཤད་བསྡད་གོ། འདིའི་ནང་ནས་ཝི་ཅེཊ་དེ། ཝི་ཅེཊ་རེད་བ་ད། ཚང་མས་སྐད་བཤད་གི་འདུག་བ། སྐད་བཤད་སྟངས་མ་འདྲ་བ་འདུག་ཝེ། བདེ་བོ་ཡིན་པས། ཨོ། བདེ་བོ་ཡིན། ཝི་ཅེཊ་མང་པོ་འདི་བྱེད་ཀྱི་ཡོད་མེད་ལམ་སང་ཧ་གོ་གི་འདུག་བ། གསལ་བསྒྲགས་བྱེད་དུས་གང་ལ། མི་མང་ཚང་མ། ཡག་པོ་གསན་རོགས་ཟེར་ཏེ་ཝི་ཅེཊ་ཤེས་མཁན་གྲངས་ཡིན་ན་རེད་ད། ནམ་རྒྱུན་ནས་མི་མང་རྣམ་པ་ཡག་པོ་གསན་རོགས་བྱེད་ཨ་ཟེར་གི་རེད་བ་ཡང་ཡོད་པ། མི་མང་རྣམ་པ་ཟེར་བྱས་འཇམ་པོ་འདྲ་བོ་བྱེད་རོགས། ཝི་ཅེཊ་འདི་སུ་རེད་ཟེར་ན་བཟོ་མཁན་སུ་རེད། རྒྱ་ནག་གཞུང་རེད། ཝི་ཅེཊ་དཀྲོག་གཏམ་བཤད་དང་མ་བཤད་སྤྱི་ཚོགས་ནང་ལ་ཁྱབ་དང་མ་ཁྱབ་རྒྱ་ནག་གཞུང་དགའ་བསྡད་ཡོད་རེད། ཁོ་ཚོ་དངུལ་བཟོ་ཡ་ཡོད་རེད། སྤྱི་ཚོགས་དཀྲོག་གཏམ་སྤེལ་བ་རེད། ནང་ཁུལ་མ་འཆམ་པ་ཞིག་རྒྱག་སྟེ། ཉེ་ཆར་བྱུང་སོང་བ། Voice America ནས་གསར་འགྱུར་བཤད་མཁན་ཞིག་རྒྱ་མི་སོ་པ་རེད་ཤག་ཨ་རི་དམག་མི་གིས་འཇུས་ཤག་གཅིག་ཁྱབ་བཞག་དུས་གང་ལ་ང་ཕ་གའི་ས་གནས་ཁག་ཨ་རི་ས་གནས་ཁག་འགྲོ་དུས་གང་ལ་སྤྱི་ཚོགས་ནང་དྲི་བ་སླེབས་ཡོང་འདུག་སློབ་སྦྱོང་ཡོད་མཁན་ཚོ་དྲི་བ་རེད་ད། དཔེ་གསལ་མདོག་མེད། ང་ཚོ་Voice of America གསར་འགྱུར་བཤད་མཁན་ཅིག་རྒྱ་མི་སོ་པ་རེད་ཤག་ག་འདྲས་སེ་པར་མཐོང་སོང་། ག་རེ་ཝི་ཅེཊ་ལ་འདུག་ས། པར་ག་འདྲས་ཞིག་འདུག་གཅིག་བལྟས་ཡིན་པས། རྒྱ་མི་འགའ་ཤས་ཅིག་གིས་རྒྱ་མོ་འཇུས་སྐྱོག་གི་པར་འདི་གདོང་བརྗེ་པོ་བརྒྱབ། Voice of America གསར་འགོད་གདོང་སྦྱར་བཀྲམ་ཤག་ད་ཟླ་བ་གཉིས་ཕྱིན་ཚར་བ་རེད། ད་ཁ་སང་ཡི་ས་ང་དེ་འདྲས་ཅིག་གོ་ཡ་འདུག་བདེན་པ་རེད་པས་ས། ད་དཔེ་རེད། ད་བདེན་པ་མིན་པ་གསལ་པོ་ཞེ་པོ་ཆགས་ཚར་བ་རེད་ད། ག་རེ་བྱེད་འདུག་ཝི་ཅེཊ་ན་འདུག་ཝི་ཅེཊ་སུ་རེད་ད། རྒྱ་མིས་བཟོས་སྐྱོག་རེད་ད། ཝི་ཅེཊ་ཧ་ལམ་བླ་མ་ཡིན་པ་ནང་བཞིན། ཧ་ལམ་བཀའ་བློན་ཡིན་པ་ནང་བཞིན། ཝི་ཅེཊ་བཤད་ན་བདེན་པ་ཡིན་པ་ནང་བཞིན། འོ་ཙི་དཔེ་རེད། ད་ཁྱེད་རང་ཚོ་བླ་མ། ང་ཚོ་གཟིགས་དགོས་པ་ཡ། སངས་རྒྱས་བཅོམ་ལྡན་འདས་རིན་པོ་ཆེ་བླ་མ་ཟེར་དུས་གང་ལ་ཡོད་རེད་ད། ཝེ་མཆོད་བཤམས་ལ་ཡོད་རྒྱུ་འདི་རེད་ད། ཧ་གོ་སོང་བས། ཝི་ཅེཊ་མ་རེད་ད། ཝི་ཅེཊ་ན་འདུག་ཟེར་དུས་གང་ལ་ད་བླ་མ་ཡིན་པ་ནང་བཞིན། འོ་དེ་ལྟ་ད། ད་དུང་ཞྭ་ནག་ཚ་ལ་ལ་ནི་ཨ་ཞང་གི་ཨ་ཁུ་ལ་བཏང་། ཨ་ཞང་གི་ཨ་ནེ་ལ་བཏང་འདུག་ཟེར་མ་རེད་པས། བཏང་དུས་གང་ལ་ཁྱེད་རང་ཚོ་དཀྲུག་ཤིང་རྒྱག་གི་ཡོད་རེད་ད། ཆོལ་ཁ་གི་འཐེན་འཁྱེར་དཀྲོག་གཏམ་སུས་སྤེལ་གི་རེད། བཏང་གཏམ་རེ་རེ་ལ་དཀྲོག་གཏམ་རེ་རེ་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད་ད། བཏང་མཁན་འདི་ལ་སྐྱོན་མ་བཙུགས་ལ་མ་གཏོགས། མཁྱེན་སོང་ང་། ང་ཚོ་འདུག་འདུག་ཞེས་སྤྱི་ཚོགས་འཁྲུག་པོ་ཞེ་པོ་ཆགས། མ་དགོས་པའི་སྐད་ཆ་རྐྱང་རྐྱང་ཁྱབ། དགོས་པའི་སྐད་ཆ་ཁྱབ་ཀྱི་ཡོད་མ་རེད། ད་འདི་ལས་དགོས་པའི་སྐད་ཆ་ཉན་འདོད་ཡོད་ན། ཨ་ནི་དྲིལ་བསྒྲགས་ལས་ཁུངས་ཀྱི་བརྙན་འཕྲིན་དེ་གཟིགས་དགོས་ཀྱི་ཡོད་རེད། དྲིལ་བསྒྲགས་ལས་ཁུངས་ཀྱི་དྲ་རྒྱ་དེ་ཀློག་དགོས་ཀྱི་ཡོད་རེད། རེད་མ་རེད་པས། རྣམ་པ་ཚོ་རྒྱ་སྐད་ནང་གཟིགས་ནས་ཡོད། ཨིན་ཇི་ནང་གཟིགས་ནས་ཡོད། བོད་སྐད་ལ་ཨ་ཅང་ཅང་། ཕ་གི་ནང་ལ་ག་རེ་ཡོད་རེད་ཟེར་ན་བདེན་པ་དེ་ཡོད་རེད། ཕ་གི་ནང་ལ་བདེན་པ་དེ་ཡོད་རེད། ང་ཚོས་མི་གཅིག་བསད་ཤག་མི་གཅིག་མཆོངས་ཤག་མི་གཅིག་སོ་པ་ལམ་སང་སྟོན་གྱི་མ་རེད་ང་ཚོ། ང་ཚོ་སྤྱི་ཚོགས་ནང་ལ་སྦིར་སྒྲ་བསྒྲགས་ཡ་གི་དམིགས་ཡུལ་དེ་མ་རེད། བོད་མིའི་སྒྲིག་འཛུགས་དྲ་རྒྱ་དང་གསར་འགྱུར་དེ་ག་རེ་ཟེར་ན་བདེན་པ། ཁུངས་ལྡན་བཤད་ཡ་དེ་རེད། མཁྱེན་སོང་ང་། དེ་སོང་ཙང་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ད་གོང་ས་མཆོག་བཀའ་སློབ་དེ་ནང་ཁུལ་གཅིག་སྒྲིལ། ད་དེའི་ནང་ནས་ཡང་ཉེ་བའི་ཆ་ནས་གོང་ས་མཆོག་ད་སྐུ་ངལ་མང་ང་གསོ་དགོས་ཀྱི་ཡོད་རེད། རེད་བ། ང་ཚོ་ཚང་མས་སྨོན་ལམ་རྒྱག་གི་ཡོད་རེད། གོང་ས་ཕྱི་རྒྱལ་ལ་ཆིབས་བསྒྱུར་མང་པོ་མ་གནང་རོགས་གནང་། སྐུ་ངལ་མང་གསོ་རོགས་གནང་། གང་ཟེར་གོང་ས་མཆོག་ང་ཚོ་གི་རྩ་བའི་བླ་མ་རེད། རེད་བ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ཁོང་ལས་ལྷག་བཀའ་དྲིན་ཆེ་དང་ཁོང་ལས་ལྷག་རྩ་ཆེ་ཡོད་མ་རེད། ཁོང་ཉི་མ་གཅིག་བཞུགས་པ་ཡིན་ན་ཡང་ང་ཚོ་རྩ་དོན་སྤྱི་པ་འཛམ་གླིང་ལ་ཕན་པ་ཡོད་རེད། ང་ཚོ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་འགྲོ་དགོས་རེད་ཟེར་དུས་ལ་འགའ་ཤས་གཞོན་སྐྱེས་མགོ་མ་ཚོས་བྱས། ཨོ་མི་གཅིག་བཀའ་བཏང་རྒྱུ་ང་ཚོ་ག་ཅིན་བརྩི་དགོས་རེད། ང་ཚོ་ལ་གཏམ་བརྗོད་རང་དབང་ཡོད་རེད་བ་ཟེར་གི་འདུག་ཡོད་དང་ཡོད། ཡིན་ནའི་གོང་ས་མཆོག་བཀའ་ག་རེ་རེད། ང་ཚོ་བོད་རྒྱལ་ཁབ་ལ་ཕན་པའི་བཀའ་གནང་དགོས་རེད། ནང་མི་ལ་ཕན་པའི་བཀའ་གནང་དགོས་རེད། སྒེར་ལ་ཕན་པའི་ཡ་རབས་བཟང་སྤྱོད་བཀའ་གནང་དགོས་རེད་མ་གཏོགས་གོང་ས་མཆོག་བཀའ་ཁག་ཁག་ཅིག་ཡོད་མ་རེད་ད། གོང་ས་མཆོག་བཀའ་ལག་བསྟར་བྱས་པ་ཡིན་ན་ཁྱེད་རང་སྒེར་ལ་སེམས་ཁམས་རིག་པའི་ཐོག་ནས་ཁྱེད་རང་སྒེར་ལ་ཕན་གྱི་རེད། ནང་མི་ལ་ཕན་གྱི་རེད། སྤུན་ཀྱག་ལ་ཕན་གྱི་རེད། འཛམ་གླིང་ལ་ཕན་གྱི་རེད། འདི་བཀའ་བརྩི་ཟེར་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡོང་གི་འདུག་གོང་ས་མཆོག་མཚན་སྨད་ཞུ་མཁན་རེ་གཉིས་ཤིག་ཞབས་འདྲེན་རེད་བ། འདི་ག་སྐུ་ལས་བསྐྱོན་བྱས་དགུང་ལོ་5་ནས་བྱས་བྱས་ད་ལྟ་བར་དུ་ལོ་75་སྐུ་ལས་བསྐྱོན་ཡོད་རེད། བོད་བསྟན་པ་ཆབ་སྲིད་འགན་ཆ་ཚང་གོང་ས་མཆོག་འཁྱེར་ནས་ཕེབས་ཏེ། ད་ལོ་60་རིང་ག་ལ་འཛམ་གླིང་ཡོངས་ལ་ཕེབས་བྱས་ང་ཚོ་ཚང་མ་བོད་མི་མགོ་བཀྱག་བྱས་བྱས་འགྲོ་ཐུབ་མཁན་དེ་གོང་ས་མཆོག་བཟོས་གནང་རེད་བ། ང་འཛམ་གླིང་ག་པར་ཕྱིན་པ་ཡིན་ནའི་ཡང་གནད་ཡོད་མི་སྣ་མཇལ་བའི་སྐབས་ལ། གོང་ས་མཆོག་ལ་འཚམས་འདྲི་ཞུ་རོགས་གནང་། ང་ཡིན་ནའི་གོང་ས་མཆོག་ནས་འཚམས་འདྲི་ཡོད་གསུང་གི་འདུག་ཞེས་ཞུ་གི་ཡོད། འདི་གས་བརྗེད་བྱས་ང་ཡིན་ཁོ་ཡིན་མོ་ཡིན་མདོག་མདོག་བྱས་བཤད་ཀྱི་འདུག་བ། འདི་གས་ཞབས་འདྲེན་རེད། ལས་རྒྱུ་འབྲས་མ་བརྩི་མཁན་རེད། ནང་ཆོས་མ་ཤེས་མཁན་རེད་འདི་ཚོ་དང་། འདི་སོང་ཙང་གོང་ས་མཆོག་མཚན་སྨད་ཞུ་མཁན་ཚང་མ་ལ་ང་ཚོ་གདོང་ལེན་བྱེད་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཅིག་ཞུ་ཡ་ཡིན། མཉམ་དུ། ད་ངས་ད་གོང་ས་མཆོག་སྐུ་ངལ་གསོ་ཡ་སྐོར་ནས་ཞུས་པ་ཡིན། ད་ཚོ་གོང་ས་མཆོག་ནས་སྐུ་ཐང་ཆད་ཀྱི་འདུག་གསུང་གི་འདུག་བ། འདི་ཡོང་དུས་སྒང་ལ་ཚང་མས་ཀྱི་ཕྱག་བྲིས་བཏང་གི་འདུག་ཡག་པོ་ཞེ་དྲག་རེད། དགོན་པ་ནས་འདུག་ཚོགས་པ་ནས་འདུག་སློབ་གྲྭ་ནས་འདུག་མི་མང་ནས་ད་གོང་ས་མཆོག་སྐུ་ངལ་གསོ་རོགས་གནང་། ཡིན་ནའི། ག་རེ་ཟེར་གི་འདུག་ཟེར་ན། སྐུ་ངལ་གསོ་རོགས་གནང་། ཡིན་ནའི་ངའི་དགོན་པ་ལ་ཁྱུག་ཙམ་ཕེབས་རོགས་གནང་། ངའི་སློབ་གྲྭ་ལ་ཁྱུག་ཙམ་ཕེབས་རོགས་གནང་། ངའི་མཛད་སྒོ་ལ་ཁྱུག་ཙམ་ཕེབས་རོགས་གནང་། འདི་མ་རེད་ད། སྐུ་ངལ་གསོ་དགོས་ན་འགོ་བཙུགས་ས་དང་པོ་ནས་སོ་སོ་འགོ་བཙུགས་དགོས་རེད་མ་གཏོགས་ངའི་དགོན་པ་ལ་མ་ཕེབས་རོགས་གནང་། སྐུ་ངལ་གསོ་རོགས་གནང་ཟེར་དགོས་རེད་མ་གཏོགས་ངའི་དགོན་པ་ལ་ཁྱུག་ཙམ་ཕེབས་རོགས་གནང་ཟེར་ལབ་ན་ག་པར་འགྲིག་གི་རེད་ད། ངའི་ཚོགས་པ་ལ་ཁྱུག་ཙམ་ཕེབས་རོགས་གནང་། ངའི་སློབ་གྲྭ་ལ་ཁྱུག་ཙམ། སྐུ་ངལ་ག་པར་གསོ་ཡ་མ་རེད་པས། ཕྱོགས་གཅིག་ད་རིང་གོང་ས་ཆིབས་བསྒྱུར་གནང་ཡ་ཞལ་བཞེས་གནང་ཡ་རེད། ཡིན་ནའི་ད་སྐུ་ངལ་གསོ་ཡ་ཆེད་དུ་མ་ཕེབས་ཡིན་ཙང་ང་ཚང་མ་སྡུག་དགོས་ཡོད་མ་རེད། དགའ་དགོས་གོ། ད་རིང་སྐུ་ངལ་གསོས། ང་ཚོ་བསོད་ནམས་བསགས། ད་དེ་དང་མཉམ་དུ་རྡ་རམ་ས་ལ་མི་དང་ཐད་ཀར་འབྲེལ་བ་ཡོད་རེད། ད་ངས་ཞུ་དགོས་དོན་དེ། ཉེ་བའི་ཆར་ནས་དགའ་ལྡན་ཕོ་བྲང་ནས་གོང་ས་མཆོག་མཇལ་ཁ་སྟབས་བདེ་པོ་བྱས་བྱས་དེ། སྒོ་ལ་ཐོ་བརྒྱབ་པ་ཡིན་ན། ཕྱི་ནས་ཡོང་མཁན་མི་མང་སུ་ཡིན་ནའི་དེ་ཐོ་བརྒྱབ་པ་ཡིན་ན་མཇལ་ཁ་རག་གོ། རེད་བ་ཡང་། སྟབས་བདེ་པོ་བཟོས་ཡོད་རེད། དྲང་པོ་བཟོས་ཡོད་རེད། གང་ཟེར་ན་ཕྱི་ནས་ཡོང་མཁན་མང་པོ་མཇལ་ཁ་རག་གི་མི་འདུག་བྱས་བྱས་གནས་ཚུལ་དེ་ཡོང་དུས་སྒང་ལ་ད་སུ་ཡིན་པ་ཡིན་ན་ཐོ་བརྒྱབ་ཤོག་ཐོ་བརྒྱབ་ཚར་བའི་སང་ཉིན་མཇལ་ཁ་འགྲོ་གི་ཡོད་རེད། ད་ཐོ་རྒྱག་མཁན་ནང་ལ་མཇལ་ཁ་ཞུ་མཁན་མང་ཤོས་སུ་རེད་ཟེར་ན་རྡ་རམ་ས་ལ་མི་མང་རེད་འདུག་ད། ཁྱེད་རང་ཚོ་མཇལ་སྐུ་པར་བརྒྱབ། སྤྱི་ཚོགས་དྲ་རྒྱ་ནང་བཏོན། ཁྱེད་རང་པར་གསུམ་བཞི་ལྔ་བཏོན། སྤུན་ཀྱག་ཚང་མ་ཁྲིད་མཇལ་ཁ་ཁྲིད་འགྲོ་གི་འདུག་རེད་པས་མ་རེད་པས། ད་འདི་བྱས་ན་སྐུ་ངལ་ག་པར་གསོ་གི་རེད། ང་ཚོ་བཞུགས་སྒར་རྡ་རམ་ས་ལ་གོང་ས་མཇལ་བྱས་པ་རེད། ང་ཚོ་འདི་ག་ཚང་ཁ་རྒྱལ་གྱི་སྤུན་ཀྱག་ནང་མི་ཚང་མ་ཁྲིད་དགོས་ཡ་མི་འདུག་བ། ཕྱི་རྒྱལ་ནས་སྤུན་ཀྱག་ཡོད་པས་ངས་མཇལ་ཁ་ཁྲིད་དགོས། ཨ་ཞང་ཤོག་མཇལ་ཁ་མཉམ་དུ་སོ་སོ་འགྲོ་དགོས་རེད། སོ་སོ་འགྲོ་དགོས་ཡ་མི་འདུག་དང་པོ་ཨ་ཞང་ཡོད་ཀྱང་ཡར་བཏང་བཞག་དང་། ཁོ་རང་མཇལ་ཁ་རང་མར་ལོག་ཡོང་དགོས་རེད། གང་ཚ་འདི་ནས་སྒེར་ནས་ཡ་གའི་བར་དུ་བརླག་གི་རེད། བརླག་གི་མ་རེད་བ། འདི་སྤྱི་ཚོགས་དྲ་རྒྱ་པར་བླུགས། མི་མང་མང་པོ་ཞིག་སེམས་ཁྲལ་ཡོད་དེ་ལ། རྡ་རམ་ས་ལ་མི་མང་ཚང་མ་མཇལ་ཁ་འགྲོ་གི་འདུག་ང་ཚོ་འཛམ་གླིང་ཡོངས་ཀྱི་བོད་པ་ཚང་མ་མཇལ་ཁ་རག་མི་འདུག་ཟེར་ཡང་དོན་མེད་ས་ལ། བཞུགས་སྒར་རྡ་རམ་ས་ལ་གི་གཟི་བརྗིད་ཡོད་བཞག་པ་དེ། ཆེ་མཐོང་ཡོད་བཞག་པ་དེ་བརླག་སོ་སོ་སྤུན་ཀྱག་ནང་མི་གི་ད་པཱ་ལགས་ཨ་ཞང་རྡ་རམ་ས་ལ་ཡོད་མཁན་ཨ་ཞང་ཨ་ཁུ་དཔེ་ཡག་པོ་ཞིག་འཇོན་ཤག་ལབ་ཡོང་། སྐུ་ངལ་གསོ་དགོས་རེད། དེ་སོང་ཙང་། སྐུ་ངལ་གསོ་དགོས་ཀྱི་ཡོད་ན་དང་པོ་སོ་སོ་ནས་འགོ་བཙུགས་དགོས་ཀྱི་རེད་ད། ང་ཡང་ད་ག་རང་འགོ་བཙུགས་ཀྱི་ཡོད་ད། ང་རང་ལོ་7འི་ནང་ལ། ང་རང་བཟའ་ཟླ་དང་བུ་མོ་མཇལ་ཁ་ཐེངས་གཅིག་ཁྲིད་མྱོང་ཡོད། གཟིམ་ཆུང་མཇལ་ཁ་མ་རེད་ད། ལམ་ཁ་ལ། ལོ་7ལ། ང་སྲིད་སྐྱོང་ཡིན་ཙང་། ཐོབ་ཐང་རྩ་ཆེ་ཤོས་དེ་གོང་ས་མཆོག་མཇལ་ཁ་ཁྲིད་དེ་རེད། ཁྲིད་མྱོང་མེད་ད། ངའི་ཨ་མ་ལགས་ལོ་75སླེབས་ཚར་བ་རེད། ཐེངས་གཅིག་ཁྲིད་མྱོང་མེད་ད། དུས་འཁོར་དབང་ཆེན་ལ་ང་ནང་མི་སྤུན་ཀྱག་50 60 70འདུག་ཁོ་ཚོ་མཇལ་ཁ་དགོས་ཡོད་མདོག་མདོག་ཟེར་གི། དང་པོ་གཅིག་ཞུ་དགོས་མེད་ན་བསམ་སོང་། གོང་ས་མཆོག་དགུན་ཆ་ཕེབས་ག་ལ་ད་ཡོད་མ་རེད་ད། དགའ་ང་མགོ་ང་ནས་བཙུགས་དགོས་རེད་ད། ཉེ་ཆར་གོང་ས་མཆོག་བོ་སི་ཊོན་ཆིབས་བསྒྱུར་གནང་རེད། ངའི་ནང་མི་སྤུན་ཀྱག་ཨ་མ་ཚང་མ་བོ་སི་ཊོན་ལ་ཡོད་རེད། ངས་ལན་དེ་ནས་ག་རེ་བཏང་ཡིན་ཟེར་ན། ཨ་མ་མཇལ་ཁ་མ་ཞུ་ལགས། གོང་ས་མཆོག་སྐུ་ངལ་གསོ་དགོས་རེད་ད། ངའི་མིང་འཁྱེར་བྱས་ནང་མི་སྤུན་ཀྱག་མཇལ་ཁ་མ་ཞུ་ལགས། ཞུ་ཆོག་གི་མ་རེད་ད། འདི་སོང་ཙང་ཨ་ནི་ང་ཚོ་གོང་ས་མཆོག་ལ་རྩ་ཆེ་ཡོད་མ་རེད། ཡིན་དུས་སྐབས་ལ་ཡང་ངས་བསླབ་བྱ་བརྒྱབ་པ་ཡིན་ན། ཁོ་རང་ག་རེ་བྱེད་དགོས་ན་བསམ་པ་ཡིན་ན། ངས་ཞུས་བཞག་སོང་བ། མཇལ་ཁ་ཞུ་གི་མེད་ཟེར། ང་རང་ནང་མི་སྤུན་ཀྱག་ཀྱང་རྩིས་ཞུ་བྱེད་ན་འགྲིག་གི་རེད་ད། མཁྱེན་སོང་ཨ། རྡ་རམ་ས་ལ་མི་མང་གཟབ་གཟབ་གནང་རོགས་གནང་། འདི་སོང་ཙང་ད་རིང་དེ་ད་མཛད་སྒོ་ལོ་50་འཁོར་བའི་མཛད་སྒོ་ལ་གནམ་གཤིས་ཡག་པོ་ཞེ་དྲག་རེད་ཤག་མི་མང་མང་པོ་ཞེ་དྲག་ཕེབས་ཤག་སྣུམ་ཙིར་ཙིར་ཞེ་མོ་ཞེ་སྡང་དེ་རྣམ་པ་ཚོ་མཉེས་པོ་གནང་གི་ཡོད་ས་རེད། ཡིན་ན་ཡང་བོད་ནང་གི་བོད་མི་ཚོ་གི་ད་ལྟ་བར་དུ་སྐུ་ལས་བསྐྱོན་བཞིན་འགྲོ་བསྡད་ཀྱི་ཡོད་རེད། རང་ལུས་མེར་སྲེག་བཏང་མཁན་གཙོས་པའི་དཔའ་བོ་དཔའ་མོ་ཚོ་གི་བློས་བཏང་བྱས་པ་དེ་ནམ་ཡང་མ་བརྗེད་པའི་ཐོག་ནས་ང་ཚང་མས་དཀའ་ལས་རྒྱག་དགོས་རེད། ནམ་ཡང་བརྗེད་རྒྱུ་ཡོད་མ་རེད། འདི་སོང་ཙང་མཛད་སྒོ་ཁག་ལ་རྣམ་པ་ཚོ་ལ་འགན་མང་ང་ཡོད་རེད། ང་ཚོ་མཆོད་འབུལ་བྱེད་པའི་སྐབས་རྡ་རམ་ས་ལ་མི་མང་མང་ང་ཕེབས་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་འགན་སྒྲུབ་ཀྱི་ཡོད། གོང་ས་མཆོག་འགྲམ་ལ་བཞུགས་ཀྱི་ཡོད་ཙང་བྱིན་རླབས་ཀྱི་མང་ང་ཡོད་རེད། འགན་གལ་ཆེ་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་རྣམ་པ་འདི་ང་ཚོ་མི་མང་སྒང་བཏང་དགོས་རེད། ཁྱེད་རང་ཚོ་ཚོང་ཁང་མགྲོན་ཁང་སྒོ་རྒྱབ་སྡོད་ཁང་ལ་དཀའ་ངལ་ཡོད་རེད། ཡིན་ནའི་ཡང་རྩ་དོན་ཆེད་དུ་གནང་དགོས་རེད་ད། རྩ་དོན་དེ་བརླག་པ་ཡིན་ན། ང་ཚོའི་རྡོག་རྩ་གཅིག་སྒྲིལ་དེ་བརླག་པ་ཡིན་པ་ཡིན་ན། ང་ཚོའི་གི་བོད་ནང་གི་བོད་མི་གི་མངོན་འདོད་དེ་སྒྲུབ་ཐུབ་ཡ་ཁག་པོ་ཡོད་རེད། དེ་སོང་ཙང་བོད་ནང་གི་བོད་མི་ཚོ་སྐུ་ལས་བསྐྱོན་པ་ནམ་ཡང་མ་བརྗེད་པའི་ཐོག་ནས། གོང་ས་མཆོག་བཀའ་དགོངས་གཞི་བཟུང་བཀའ་སློབ་གནང་བཞག་པ་འདི་གས་ཡིད་ལ་བཅངས་པའི་ཐོག་ནས། ལག་བསྟར་བྱས་བྱས་རྡོག་རྩ་གཅིག་སྒྲིལ་ཐོག་ནས་སྐུ་ལས་བསྐྱོན་རོགས་གནང་། དེ་བྱས་པ་ཡིན་པ་ཡིན་ན་ཏན་ཏན་རང་བོད་ནང་གི་བོད་མི་ཚོ་མངོན་འདོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ། ད་ག་ནང་བཞིན་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་གཞི་འཛོམས་མཉམ་འདུ་ཡོང་བའི་ཐོག་ནས། རྩེ་ཕོ་ལྷ་ལ་མདུན་ལ་རྒྱ་མི་གི་ཐང་ག་ཆེན་པོ་ཞིག་བརྒྱབ་འདུག་བ། འདིའི་མིང་ལ་ལྷ་ས་ཡོད་མཁན་མི་མང་ཆེ་བོད་པ་ཚོ་ག་ལ་འདི་ལ་དུས་འཁོར་ཐང་ག་ཟེར་གི་འདུག་དུས་འཁོར་དབང་ཆེན་ཐང་ག་ཡིན། གང་ཚོ་ཁོ་རང་ཚོ་གཉིད་ལམ་རེ་བ་དེ་ག་རེ་ཟེར་ན། གོང་ས་མཆོག་བོད་ལ་ཆིབས་བསྒྱུར་གནང་བྱས། རྩེ་པོ་ཏ་ལ་ནས་དུས་འཁོར་དབང་ཆེན་གནང་བྱས་ཁོང་ཚོ་ཞུ་ཐུབ་ཀྱི་རེད་བསམ་པའི་ཐོག་ནས་རྒྱ་མི་གི་ཐང་ག་ཞིག་བརྒྱབ་བཞག་ཡོད་རེད་དེ། མིང་ལ་དུས་འཁོར་དབང་ཆེན་བཏགས་བཞག་དུས་འཁོར་ཐང་ག་བཏགས་བཞག་ཡོད། འདི་ག་གི་རེ་བ་བྱེད་དུས་སྐབས་ལ་ང་ཚང་མས་འདི་ག་ཚང་མ་སྒྲུབ་ཐུབ་པ་ཤོག་བྱས་བྱས་སྨོན་ལམ་དང་། ཨ་ནི་གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་ཤོག་བོད་རྩ་དོན་འདི་ངེས་པར་དུ་གང་མགྱོགས་འགྲུབ་པ་ཤོག་བྱས་བྱས་ཞུ་ཡ། ཐུགས་རྗེ་གནང་།